ནམ་འཆི་ཆ་མེད་ཟེར་མཁན་དེ་ག་དུས་ཤི་དེ་རྩ་ནས་ཧ་གོ་གི་མ་རེད། ད་དེ་དངོས་གནས་ཞེད་སྣང་ཚ་ཤོས་དེ་དེ་རེད་དེ་བ་རེད། ད་ཤི་ཡ་ད་ཡིན་པ་ད་ཐག་ཆོད་ཚར་རེད། ད་ཕལ་ཆེ་བ་ཡིན་ན་ཡང་ག་དུས་ཤི་ད་དེ་རྩ་ནས་ཧ་མི་གོ་ཡ། དེ་ངེས་པར་དུ་ཡང་ནས་ཡང་དུ་ད་ག་དུས་ཤི། དེ་རིང་ཤི་གི་ཡོད། སང་ཉིན་ཤི་གི་ཡོད། དེ་ཚོ་རྩ་ནས་ཧ་མི་གོ་བ། དེ་ཡང་ནས་ཡང་དུ་བསམ་བློ་བཏང་ཡ་དང་། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ཚོང་དཔོན་དབུས་ནས་མ་ཕེབས། དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། མིག་ཆུང་སྤྲིན་ལ་གསེར་ཤོག་བྲིས་སེ་བྲིས། ཁྱུང་དཀར་མཛོ་ལ་ལ་བྲིས་སེ་བྲིས། ནོར་བུའི་རྟ་ལ་ཡབ་སྲས་ཤར་སེ་ཤར། ནོར་བཟང་ཕྱག་ན་ནོར་བུ་ཤར་སེ་ཤར། ནོར་བཟང་པོ་རེད། ནོར་བཟང་རྒྱལ་པོ་རེད། མ་ནོར་གང་ཞིག་ཚོང་གི་གོམ་ཁ་རེད། དབུས་ལམ་ལྷོ་བྱང་དབང་གི་ཇོ་དཔོན་རེད། ཨོ་ཡེ། ཚོང་དཔོན་དབུས་ནས་མ་ཕེབས། དབུས་ནས་ཕེབས། ཚོང་དཔོན་ནོར་བཟང་པོ་དབུས་ནས་ཕེབས། ད་ག་ཡིན་ཅི་ཡིན། ད་ཅི་ས་སྦྱོང་ཅི་ད། ང་སྦྱོང་ཅི། ད་ནག་ཆུ་གྲོང་ཁྱེར་རྫོང་ཁ་ཅུང་ཟད་དེར་ཅི་མི་ཡག་པོ་ཏི་ཤོང་ཟེར། ཨོ་ཡ། དེ་ན་ཕ་ཆུང་ཆ་ང་ལས་ཀ་ཐོང་ཐོང་དེ་ངའི་ལས་ཡང་དོ་རེད། ད་མ་འོངས་པ་ལ་ཁྱེད་ཁྱེད་ཐོང་ལ་ཆའོ་ལ་རི་ཡོང་། ཨོ་ཡ། ཧ་གོ་ཐེ། ཨོ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། ཨོ་ཡ། ཨོ་ཡ། ཨ་ཡོ། ཚེ་རིང་། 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 ཡ་ཤ་ཉེ་སོ་ད་ནང་ཆེན་རྫོང་ལ་ཐོན་དུ་ཡོད་གོ། དེ་ནས་ཁྱེད་རྣམ་པ་ཆི་བཟོ་གི་ཡོད། ཁོང་ནི་ང་ཚོ་ནང་ཆེན་རྫོང་གི་འགན་འཁུར་མཁན་ཨ་རོ་བོད་པ་ཚང་གི་ལས་ཀ་ལས་མཁན་རེད། ལས་ཀ་ཡག་པོ་ལས་གི་ཨ་ད་ཤ་ཉེ་སོ། དོ་ཁུར་མང་སུ་བཟོ་རོགས་གྱིས། ཡ། བདེན་དོན་དང་གནས་ལུགས་ལ་བརྩོན་པའི་རྒྱལ་ས་ནང་ཀུན་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་སྐུ་ཁམས་བཟང་། ང་ཁམས་པ་བུ་སྒྲོ་ཡིན། ངས་དེ་རིང་འདི་ནས་ཁྱེད་རྣམ་པ་ལ་དམིགས་བསལ་གྱི་འཐུང་ཆུ་གི་སྐོར་རེ་ངོ་སྤྲོད་ཟིན་གྱི་ཡོད། དེ་ནས་འདི་འདྲ་ཡིན་ན་ངའི་ལག་ཏུ་བཟུང་བསྡད་ཡོད་པ་འདི་འདྲ་ཡིན་ན་ད་ཨ་རོ་བོད་པ་ཚང་གི་སྦི་འདྲ་ཟེར་བ་དེ་འདྲ་རེད། དེ་ནས་འདི་འདྲ་ཡིན་ན་ད་ཆང་མི་འཐུང་མཁན་ཐམས་ཅད་བླ་མ་གྲྭ་པ་ཡིན་ཆེད་དང་། དེ་ནས་སུ་དང་སུ་ཡིན་ན་ད་འདི་འདྲ་འཐུང་ཆུ་འདི་ལ་བརྟེན་ནས་ཙི་ཏི་ཟེར་གྱི་ན་ད་འདི་ལ་གཟི་ཆག་གི་རིགས་གཏན་ནས་མེད་པ། ཡང་སྒོས་སུ་དེ་ནས་མངར་ཆེན་པོ་མེད་པ། ག་ས་གང་ལ་ལུས་པོ་ལ་གནོད་པ་ཆུང་ཤོས་ཅན་གྱི་དེ་འདྲ་རེད་ད། དེ་ནས་ཁོང་རྣམས་ཚང་གི་ད་བཏུང་ཆུ་གི་སྐོར་འདྲ་ཡིན་ན། ད་བུ་ཆུང་རྒོད་པོ་དང་བུ་ཆུང་བཀྲ་ཤིས། ནས་ཀྱི་བུ་འཐུང་ཆ། ད་སྦི་འདྲ་ཟེར་ཁ་ད་ས་ལེ་ད་ཟེར་ཁ་ད་དེ་སྐོར་གྱི་འཐུང་ཆུ་རིགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་དེ་འདྲ་རེད་ད། ད་ངས་ཁྱེད་རྣམ་པ་ལ་མང་པོ་ཞིག་ཤིན་ཏུ་གོ་ལ་མ། ད་ཁོང་རྣམས་ཚང་གི་འཐུང་ཆུ་སྐོར་འདི་འདྲ་ཡིན་ན་ད་འབྲོག་དྲག་དྲག་བློ་ཆུང་ཆུང་ཟིན་འདུག་པའི་དུས་གང་འདི་འདྲ་རེད། དེ་ནས་གསར་བ་ཆེ་ལ། ནན་ཏན་སྒོ་ལ་མ་དེ་ཡང་སྒོས་སུ་དམིགས་བསལ་གྱི་དེ་རིང་འདི་ནས་ངའི་གྲོགས་པོ་རྒན་ཨོ་རྒྱན་ཁོང་འདྲ་ཡིན་ན་དེ་ནས་ནང་ཆེན་རྫོང་ནས་ཨ་རོ་བོད་པ་གི་འགན་འཁུར་བ་དེ་འདྲ་རེད་ད། དེ་ནས་ཚང་མ་དེ་གི་ད་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་ཟིན་ཟིན་འདུག་གི་ཡོད་ལེ། ཡང་སྒོས་སུ་ས་གནས་སོ་སོ་གང་འདྲ་ཡིན་ན་ད་ཚོང་ཁང་ཡོད་པ་ཐམས་ཅད་ཀྱི་ཁོང་ལ་དུས་དང་རྣམ་པ་ཀུན་ཏུ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་ཟིན་རོགས་བྱུང་ནས་དེ་ནས་ངས་འདི་ནས་རེ་བ་དང་འབོད་སྐུལ་ཞུས་ནས་ཡིན། ཨ་རོ་བོད་པ་བཟོ་གྲྭ་ཁང་དེ་ཡར་ངོའི་ཟླ་དང་འཕེལ་ལེགས་ཀྱི་དེ་ནས་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་ལེ་ཡིན། བདག་ཅག་དེང་འདིར་བཟའ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་བདེ་ཤོག་སྡུག་བསྔལ་བྲལ་ཤོག་དེ་ནས་ད་ཉི་མ་ད་ལོ་བོད་པའི་མི་མང་ཆེ་ག་སོང་ལ་ཁྱོད་འགྲོ་བས་དེ་ཁྱོད་འགྲོ་བས་དེ། ད་དེ་རིང་ཁོང་ནག་ཆུ་བྱང་ཐང་གི་ས་ཆ་སྦྲ་ཆེན་རྫོང་རྨ་རི་ཡུལ་ཚོ་ནས་ངས་བོད་མདོ་དབུས་ཁམས་གསུམ་ཚང་མ་ལ་ཁྱེད་ཆ་ཚོ་ད་དབྱར་རྩྭ་དགུན་འབུ་ལ་ཁྱེད་ཚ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 ་འདུག་ཤོག་ཚོ་ནི་སྨོན་ལམ་རྒྱག་ནོ་གི་སྤུན་ཟླ་རྣམ་པ་ཚོ་ཁྱེད་རྣམ་པ་ཚེ་རིང་ཁ་དྲོ། རླུང་འཕྲིན་དྲ་བོ། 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 ཡ་ཤ་དང་རུས་པ་བཅད་ནས་མཆེད་པའི་བོད་ཁ་བ་གངས་ཅན་ལྗོངས་ཀྱི་སྤུན་ཟླ་རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། ད་དེ་རིང་ལིང་ཙི་གྲོང་ཁྱེར་སྤོ་མེས་རྫོང་ནས་ཨོ། ང་གི་གྲོགས་པོ། རླུང་འཕྲིན་དྲ་བོ་གི་སུས་ད་སྤུན་ཟླ་རྣམ་པ་ཚོ་ཚེ་རིང་གི་སྐྱིད་ད། ཡ་ཚེ་རིང་གི་ཁ་དྲོ་གི་ཕོ་ལ་སོགས་ཀྱི་འཛམ་ལ་སོགས་ཀྱི་ཆུ། ཡ་ཚེ་རིང་ཁ་དྲོ། ཡ་ཨ་བོ་དགའ་དགའ་བཀྲ་ཤིས་བདེ་ལེགས། དེ་ནས་ང་པད་མ་དབང་ཆེན་གྱི་ས་བའི་གང་དུ་ན་ད། དེ་རིང་ལིང་ཙི་གྲོང་ཁྱེར་མི་མང་དང་སྲིད་གཞུང་གི་ཨོ་ས་བའི་གང་དུ་ན་ཁོ། ངའི་བོད་པ་སང་སི་སང་གི་སི་པི་ལ་ཐུགས་ཁུར་དང་རྒྱབ་སྐྱོར་རོགས་རམ་ཡག་པོ་བྱས་ཏེ། དེ་ནས་ང་གི་ཨོ་སེམས་པའི་ཚིག་གི་ཟ་ག་རོགས་རེ་བལྟས་རྒྱུ་ཨ་བོ་དགའ་དགའ་ཚེ་རིང་ཁ་ད་ཁྱེད་ཀ་ལ་མཐོང་འདོད་ཡོད་བ་གྲོགས་པོ་ཚོ། ཚེ་རིང་ལ་ཡོད། ང་ཚོ་པེ་ཅིན་ཕོ་གསར་ལ་ཚེ་རིང་ལ་ཡོད། པེ་ཅིན་རྒྱན་ཆ་ཅན་རོ་ལ་ཚེ་རིང་ལ་ཡོད། ཡང་འཇོག་ཅི་འཇོག་ས་ཤི་ད། གང་ན་ཡོད་ད་ལྟ། ལྷ་ས་ཡོད་ལ། ཨོ་ལགས་སོ། ཁྱོད་ཀྱི་འཕྲིན་ཕྲན་གྱི་ཨང་གྲངས་དེ་ང་ལ་ཅིག་བསྐུར་ཤོག་ད། ལགས་སོ་ཡོད་གི། ངས་ཁྱོད་ལ་སྒོར་མོ་10000་རྒྱག་ཡོང་བ་ད་ལྟ་ལམ་སང་ནས། ལགས་སོ་ཡོད་གི། ད་ལྟ་ད་ལྟ་བསྐུར་ཤོག་ཨ། ལགས་སོ་ཡོད་གི། ཚ་ཐི་ཀ་བསྐུར་ཤོག་ངས་ཕ་ཐི་ཀར་རྒྱག་ཡོང་ངོས། ལགས་སོ་ཡོད་གི། 真正的啊，别人中了啊，兄弟们。 对，直接转1万啊，兄弟们。 对，你们没点关注的，还是抓紧时间点吧。对，我刚刚说了，苹果手机，苹果手机，你们自己去买吧，苹果17，好不好？ 直接给你转。 你们在这个位置点关注啊，点关注啊，刚刚点了关注的，还是中了一个人啊。 对，中了1万啊，兄弟们。 你们看一下啊，兄弟们，现在我给他转啊。你看一下啊，康曲家是不是？ 对， 来， 马上转啊，兄弟们。不玩虚的，兄弟们。 哎，你们看一下啊，刚刚就直播间的那个人啊，你们看一下，就这个人嘛，是不是？ 对。 兄弟，通过一下啊，抓紧时间。 哦，通过了。 哎，通过了啊，兄弟们，你们看啊，给他转钱啊，直接转1万块啊，点关注就可以啊，其他不管啊，兄弟们。啊。 我给你讲。 兄弟，你的名字叫啥？ 康。 名字，名字需要啊。 名字没有的话，就那个不行啊，兄弟们。 对。 是是。 བརྒྱ་བརྒྱ་བརྒྱ་སྟོང་ཁྲི། ཁོ་མི་མ་གཏོང་མ་གཏོང་འདྲ་ལེ་ཨོ་ཉོ། གམ་ཐེ་ཏོག་མ་ཡོ་མ་ཕེ་ཡོ་ཐེ། 转了，兄弟们，转了。 这是干的去。来看一下，兄弟们。哎，康曲家啊，康曲家，兄弟们。 1万。 1万块啊，给他转了啊，兄弟们。没搞错啊，是真的啊，你们看一下。 真的啊，兄弟们。 你刚刚加的微信啊，你看一下。康区家装了1万块啊，兄弟们，你们看一下。 直接转了，兄弟们。 对。 点关注，点关注，点关注就有机会，兄弟们。 ཤ་ཉེ་སྒོར་མོ་ཕར་ལོངས་སོང་མི་སྲིད། ངས་ཕུ་ལོ་བའི་རྩ་ཡོན་ཆེ་ཤི་རང་抓紧时间把钱拿了啊，兄弟。你们没点关注的抓紧时间点啊，兄弟们！你看我是真正的实实在在的转啊，真的转了给他1万块啊，不骗你们兄弟们。 礼物就不用送啊。 你们就在这个位置点就可以啊，关注在这个位置，དམར་པོ་དེ་སེར་པོ་རྒྱག་དགོས་རེད།